ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་སྤོ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ཕྱི་ལོ་2019ལོའི་ཁོ་རོ་ན་ནད་དུག་ཅེས་པ་འདི་དམིགས་བསལ་གྱིས་རྒན་རབས་པ་ཚོ་ལ་སྡང་ཆེ་བ་ཡོད་དུས། ཐུགས་གཟབ་གནང་ནས་ཁྱིམ་དུ་བཞུགས་དགོས་པར་བརྟེན། གྲོང་ཁྱེར་ཆེན་པོ་ནིའུ་ཡོག་གི་བོད་ཀྱི་རྒན་རབས་པ་ཚོ་ལ་དྲ་ལམ་དུ་དམིགས་བསལ་ཐུགས་ཕན་གསོ་བའི་ལས་གཞི་ཞིག་སྤེལ་བཞིན་འདུག། ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་རྒན་རབས་ལས་འཆར་གསར་འཛུགས་གནང་མཁན་ཐུབ་བསྟན་ལགས་ཀྱིས་དྲ་སྣང་གི་སྤོ་ལ་ངོ་སྤྲོད་གནང་དོན། ད་ང་རང་ཚོ་ནང་རྒྱུན་དུ་ནས་ཞབས་ཕྱི་ཞུ་ས་གི་དགུང་ལོ་བགྲེས་པ་130ཙམ་ཡོད་རེད། ད་ང་ཚོ་ལས་བྱེད་ཚོ་ཕར་ཚུར་སེམས་ཁྲལ་གནང་གི་འདུག། ཨ་ནི་ཁོ་རང་ཚོ་ནང་ལ་བཞུགས་བྱས་ནས་ཨ་ནི་དེ་ནས་ཉབ་ཏོ་བྱེད་ཀྱི་རེད། ད་ག་འདྲ་བྱེད་ཀྱི་ཡིན་ན། ཨ་ནི་ང་ཚོ་སློབ་སྟོན་པ་ད་དགེ་བཤེས་ལགས་དང་ཨེམ་ཆི་དང་དེ་འདྲས་ལ་སྐད་ཆ་དྲིས་དུས་ཙམ་པ་ལ་ཡ་ཁོ་རང་ཚོ་གི་ད་གཙང་སྦྲ་འཕྲོད་བསྟེན་ཡིན་པ་བྱས། དེ་མཉམ་དུ་ལ་སེམས་པ་སྐྱིད་པོ་དེ་གལ་ཆེན་པོ་རེད་གསུང་གི་འདུག། ད་དེའི་ཐོག་ལ་ང་ཚོ་ཏོག་ཙམ་ལས་ཀ་བྱས་ཡོད་རེད། ད་ལྟ་ཡང་ཕེ་སི་བུག་ལ་ཡ་ངོ་དེབ་ལ་ཡ། Himalayan Elders Project གི་ངོ་དེབ་ལ་ཡ་ང་ཚོ་གི་ད་ཉི་མ་གང་ཚ་དེ་འདྲས་སྐུ་མདུན་བཀའ་སློབ་དང་། ལྷ་མོ་དང་ཨ་ནི་གཞས་དེ་འདྲས་གཞས་ཞབས་བྲོ་དེ་འདྲ་དང་དེ་འདྲས་ཀྱི་གློག་བརྙན་དེ་འདྲས་ཁོ་རང་ཚོ་རྒྱབ་ལོག་མོ་འོག་ཅིག་གློད་བཞག་ན་གཟུགས་མཐོང་རླུང་འཕྲིན་ནང་བཞིན་ཉི་མ་གང་ཚ་ལྟ་ཡ་གི་དེ་འདྲས་ཅིག་བཟོས་བཞག་ཡོད། ད་ག་མཉམ་དུ་ང་ཚོ་གི་ཡང་ཀམ་པུ་ཊར་མེད་པ་བྱས་ཕོན་ལ་ཡ་ཁ་པར་ལ་ཡ་རེ་ཌི་ཡོ་ཉན་ཡ་གི་ཅིག་བཟོས་བཞག་ཡོད། རེ་ཌི་ཡོ་དེ་གི་མིང་ལ་Tibetan Radio ཟེར། དེ་ཡི་ཨའི་ཕོན་དང་ནམ་རྒྱུན་སེམ་སུང་དང་ཨེན་ཌྲོ་ཡིཌ་ཕོན་ཚང་མ་ལ་འགྲོ་གི་ཡོད་རེད། བྱས་ཙང་ང་ཚོའི་ངོས་ནས་ད་མི་དང་མི་ཐུག་མ་དགོས་བྱས་ནས་འདུག་བཞིན་ཐག་རིང་པོའི་ངོས་ནས་ཨ་ནི་སེམས་པ་སྐྱིད་པོ་བཟོ་ཡ་དེ། འདུག། དེ་ནས་ཡང་གཟའ་འཁོར་འདིའི་ནང་བོད་ཀྱི་དམངས་ཁྲོད་དུ་མཁའ་འགྲོ་སྟོང་གི་སྒྲུབ་གནས་ཞེས་གྲགས་སྲོལ་ཡོད་པའི་རྒན་གྱའི་བྲག་དཀར་དུ་ལོ་ངོ་70ལ་སྒྲུབ་པ་ཉམས་ལེན་གནང་མཁན་དགུང་ལོ་90ཙམ་ལ་ཕེབས་པའི་རྣལ་འབྱོར་མ་སངས་རྒྱས་མཚོ་མོ་སྐུ་གཤེགས་པ་ལ་བོད་ཀྱི་དྲ་རྒྱའི་ཁོར་ཡུག་གི་འཕྲིན་སྟེགས་དང་མི་སྒེར་གྱི་རྒྱབ་ལྗོངས། ཝི་པོ་ཨམ་པོ་ཕྲན། ངོ་དེབ་སོགས་སུ་རྣལ་འབྱོར་མ་དེའི་ལོ་རྒྱུས་དང་མཛད་པ། བསྟན་པ་དེ་མཇལ་མྱོང་མཁན་ཚོའི་ཕྱིར་དྲན་སོགས་ཀྱི་རྩོམ་ཡིག་མང་པོ་སྤེལ་སོང་ལ། སྤྱི་ལོ་1958ལོའི་སྔ་རྗེས་སུ་རྒྱ་ནག་དམར་ཤོག་དམག་གིས་བོད་ཡུལ་ཀུན་ཏུ་དྲག་གནོན་བྱུང་བའི་སྐབས་སུ་རྣལ་འབྱོར་མ་སངས་རྒྱས་མཚོ་མོ་རི་ཁྲོད་འགྲིམ་པ་དང་ལྷག་པར་དུ་རིག་གནས་གསར་བརྗེ་གི་སྐབས་སུ་རྒྱུ་རྐྱེན་གང་གིས་ཀྱང་བར་ཆད་མ་ཐེབས་པར་རྩེ་གཅིག་ཏུ་བྱ་བྲལ་གྱི་སྤྱོད་པ་ངོ་མཚར་ཅན་མཛད་པ་སོགས་གླེང་བཞིན་འདུག། རྒན་གྱའི་བྲག་དཀར་ཟེར་ནས་འཁོར་ལོ་བདེ་མཆོག་གི་གནས་རྩ་ཆེན་པོ་ཅིག་ཡོད་ས་དེ་ནས་ཨ་ནི་རི་ཁྲོད་པ་རྒྱུན་རིང་ཤོས་ཅིག་ཆགས་བསྡད། མི་ཐོག་འདི་གི་ད་རི་ཁྲོད་པ་རྒྱུན་རིང་ཤོས་ཅིག་ཆགས་བསྡད་པ་རེད། དེ་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་ད་ཨ་ནི་སངས་རྒྱས་མཚོ་མོ་ཟེར་ན་ང་ཚོ་ས་གནས་དེ་གི་ཨ་ནི་ཅིག་མི་མང་གི་ངོས་འཛིན་ཞུས་སྟངས་ལ་ཨ་ནི་སེམས་པ་ནང་ལ་ད་སོ་སོ་གི་ཅིག་དངོས་གནས་དྲང་གནས་ཅིག་བྱིན་རླབས་ཞུ་ས་ཅིག་དང་ཨ་ནི་མཇལ་ག་འགྱོ་ས་མཇལ་ཁ་ཞུ་ས་ཅིག། ཨ་ནི་གལ་ཏེ་ཅིག་ནང་མི་ཅིག་ལ་ན་ཚ་ཅིག་བྱུང་ན་རེད། ཨ་ནི་གལ་ཏེ་ཕྲུ་གུ་དེ་འདྲའི་ཅིག་ན་བ་ཡིན་ན་དེ་ཨ་ནི་གི་རྩ་ལ་ཅིག་འཁྱེར་འགྲོ་ཡ་དང་བྱིན་རླབས་ཞུ་ཡ་དང་ལ་སོགས་པ། ཨ་ནི་རྩ་བའི་ཨ་ནི་གི་ད་དེང་སང་གི་བླ་མ་དང་དགེ་བཤེས་དེ་ཚོ་ནང་བཞིན་བྱས་ནས་ཅིག་མཇལ་ཁ་བཞག་ཡ་དང་དབང་ལུང་གནང་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་ཡིན་ན་ད་སོ་སོ་མི་མང་གི་སེམས་པ་གི་ངོས་འཛིན་ཞུ་སྟངས་དེ་ཨ་ནི་དེ་ལ་ཁེལ་ཙམ་གྱིས་ཨ་ནི་སོ་སོ་གི་ཅིག་སྡིག་སྒྲིབ་དག་ཡ་ལ་སོགས་པ། ད་ག་ནང་བཞིན་ཅིག་ན་ཚ་འཇམ་ཡ་ལ་སོགས་པ། འོ་དེ་འདྲའི་ལ་ངོས་འཛིན་ཞུ་གི་རེད། གཞན་ཡང་རྣལ་འབྱོར་མ་སངས་རྒྱས་མཚོ་མོ་ལགས་སྐུ་གཤེགས་པའི་རྗེས་མང་ཚོགས་དང་དགེ་འདུན་པ་སོགས་སྒྲུབ་པ་ཉམས་ལེན་གནང་ས་ལ་ཕེབས་ཏེ་གདུང་མཆོད་གནང་བཞིན་པ་གི་བརྙན་པར་ཁག་ཅིག་ཀྱང་དྲ་ལམ་དུ་མཐོང་རྒྱུ་འདུག། དམ་པའི་ཆོས་ཉམས་ལེན་ཟེར་བའི་སྐབས་སུ་དེ་ནས་ཟེར་མཁན་དེ་ལ་ད་ཕོ་དང་མོ་རྣམ་པ་གཉིས་ཡོང་གི་ཡོད་རེད། དེ་ནས་ད་རྣལ་འབྱོར་མ་ལབ་ཡ་དེ་ཨ་ནི་གང་ལྟར་བདག་འཛིན་དེ་སྤངས་ནས་ད་གཉིས་སྣང་གི་གཉིས་འཛིན་གྱི་བློ་དེ་ཚོ་ཕར་ཞིག་ནས་ཨ་ནི་ང་རང་ཚོའི་ཐ་མལ་བ་གི་སེམས་རྣམ་པར་རྟོག་པའི་རྣམ་རྟོག་ཅན་གྱི་སེམས་དེ་ཕར་བསྒྱུར་བཅོས་བཏང་ནས་ཨ་ནི་སེམས་ལ་རང་དབང་ཐོབ་ཡོང་བ་དེ་ལ་ཨ་ནི་རྣལ་འབྱོར་མ་ལབ་ཀྱི་ཡོད་རེད། ཁོ་རང་ཚོའི་སེམས་ལ་རང་དབང་ཐོབ་ཡོང་དུས་ཨ་ནི་གཉིས་སྣང་དང་གཉིས་འཛིན་གྱི་བློ་དེ་ཚོ་མེད་པ་དེ་འདྲ་ཆགས་ཡོང་གི་ཡོད་རེད། ཨ་ནི་དེ་འདྲ་ཆགས་ནས་ཨ་ནི་སེམས་ལ་རང་དབང་ཐོབ་པ། དེ་ནི་སེམས་ལ་བདེ་སྐྱིད་ཆེན་པོ་ཐོབ་ཐུབ་པ། ད་དེ་ལ་རྣལ་འབྱོར་མ་ཟེར་ནས་སེམས་ལ་རང་དབང་ཐོབ་པ་དེ་ལ་རྣལ་འབྱོར་མ་ལབ་ཀྱི་ཡོད་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཉིན་འདི་ཚོ་ལ་ཕྱི་ལོ་2019ལོའི་ཁོ་རོ་ན་ནད་དུག་དང་འབྲེལ་བའི་དྲ་ལམ་དུ་ལམ་སྟོན་ཞུ་མཁན་མང་པོ་ཡོད་པ་ལས། བོད་ནང་གི་ན་ཆུང་ཞིག་གིས་མི་རྣམས་ལ་དོགས་ཟོན་བྱ་དགོས་པའི་སྐོར་ནས་སྒྲ་དབྱངས་སོགས་ཀྱི་རམ་འདེགས་གང་ཡང་མེད་པར་གླུ་གཞས་ཤིག་བཏང་ཡོད་པ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཚམས་འཇོག་རྒྱུ་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་། སང་དེ་རིང་དུས་ཚོད་ལ་རང་ཁྱིམ་ནང་ནས་སྡོད་སྡོད་ཟེར། ཁ་ཡ་མ་རྫ་ཚོགས་ས་ཆ་ཁ་ཐུམ་མ་རྒྱག་མ་འགྲོ་ཟེར། རང་ཁྱིམ་ནང་ནས་སྡོད་སྡོད་ཟེར། ལག་པ་གཙང་མ་བཀྲུ་དགོས་ཟེར། དོན་དག་མེད་ན་མ་འཁྱམ་ཟེར། འགོས་ནད་འདི་ལ་གཟབ་དགོས་ཟེར། སུ་ཡིན་ཐུག་འདྲིས་མ་བྱེད་ཟེར། གང་ཡིན་སྒྲོག་གཏམ་མ་བྱེད་ཟེར། ཕྱི་ལ་འགྱོ་ན་ཁ་ཐུམ་འགྱོ། ནང་ལ་བསྡད་ན་ཉེན་པ་ཐོན། ཟ་མ་ཟོས་ན་ལག་པ་ཁྲུས། འདི་རྣམས་ང་ཡི་སྙིང་གཏམ་ཡིན།